དེ་ནས་བལ་ཡུལ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་བལ་ཡུལ་གཞུང་གསར་པ་ཡར་སླེབས་པའི་དེ་མ་ཐག་ཏུ་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་དང་བལ་ཡུལ་གྱི་ནང་སྲིད་བློན་ཆེན་ཟུར་པ་ར་མེཤ་ལེ་ཁ་གཉིས་ཨ་ནི་དེ་མ་ཐག་ཏུ་འཛིན་བཟུང་བྱས་པའི་གནས་ཚུལ་བྱུང་བ་རེད་པ། ད་དེའི་སྐབས་སུ་བལ་ཡུལ་གྱི་ཁྲིམས་ཁང་ནས་ཁོ་རང་ཚོ་ཉི་མ་5་གི་རིང་བཀག་ཉར་བྱས་ཆོག་ཡ་གི་འདུག་སེ་ཆོག་མཆན་སྤྲད་ཡོད་པ་དང་། ནས་ཁ་སང་འདུག་སེ་བལ་ཡུལ་གྱི་ནང་སྲིད་བཀའ་བློན་ཟུར་པ་ཡ་ནི་ད་ཁ་སང་ལས་འགུལ་སྤེལ་བའི་སྐབས་སུ་ནི་ཁོ་རང་གིས་ད་ལྟ་མི་བསད་པ་མི་བཀྲོངས་པ་ད་དེ་ཚོ་གནད་དོན་དེ་ཐོག་ལ་ཞིབ་འཇུག་བྱས་པའི་སྐབས་སུ་ཁོ་རང་གིས་མི་མང་གི་འདུ་འཛོམས་བཀག་ཡ་དེ་ངའི་ལས་འགན་མ་རེད་ཟེར་བ། ཨ་ནི་ངེད་ཀྱི་ངོས་ནས་ད་དམིགས་བསལ་གྱི་ད་བཀའ་བཏང་བྱས་མེ་མདའ་བརྒྱབ་ལབ་ནས་དེ་ངས་རྩ་བ་ཉིད་ནས་བཤད་མེད་ཟེར་ལབ་བྱས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་གཅིག་དང་། ཨ་ནི་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་ཡིན་ན་ད་ཁོ་རང་འདུག་སེ་བཙོན་ཁང་ནང་ལ་བསྡད་མ་དགོས་པའི་ཆེད་དུ་ཨ་ནི་ཁོ་རང་ད་ལྟའི་མཁལ་མ་ནང་རྡོ་བསགས་ཡོད་ཟེར་ལབ་བྱས་གང་ལྟར་སྨན་ཁང་ལ་བསྐྱལ་བྱས་སྨན་ཁང་ལ་བསྡད་བྱས་སྨན་ཁང་གི་དྲ་ཐོག་ནས་བརྒྱུད་བྱས་འདུག་སེ་ཁྲིམས་གཏུག་བྱས་བྱས་གང་ལྟར་ཁོ་རང་གིས་ནི་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བྱས་རེད་དེ་བྱས། ད་ལྟའི་ཆ་ནས་ཁོ་རང་གཉིས་ཀྱི་ད་ཉི་མ་5་གི་དུས་ཚོད་དེ་ཚང་ལ་ཉེ་བ་ཡིན་ཙང་ད་ལྟའི་སྒོ་ནས་ཡང་བསྐྱར་ཉི་མ་2་འཕར་མ་བཞག་ཆོག་ཡ་གི་ཆོག་མཆན་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། ད་དེ་ནས་བལ་ཡུལ་གྱི་གཞུང་གསར་པ་གི་གྲོས་ཚོགས་འཚོགས་ཡ་གི་ད་ལས་གཞི་དེ་འགོ་བཙུགས་པ་རེད། ད་ད་ལྟའི་བལ་ཡུལ་གྱི་གྲོས་ཚོགས་ཚོགས་གཙོ་དེ་ད་རཱ་ཤི་ཏྲི་ཡ་སར་བ་ཏན་ཏྲ་པར་ཊི་གི་ནི་ཐག་གཅོད་བྱས་པ་ཡ་ཁོ་རང་ཚོ་གི་ཚོགས་གཙོ་གཞོན་པ། ཨ་ནི་ཌི་པི་ཨར་ཡལ་ལབ་སོགས་ནི་ཁོ་རང་བསྐོ་བཞག་བྱས་ཀྱི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་བྱས། ད་གང་ལྟར་ཁོ་རང་ཡིན་ན་ད་ལྟའི་གྲོས་ཚོགས་ཀྱི་ཚོགས་གཙོ་ལ་ད་འགྲོ་ཡ་གི་100%་ཀྱི་ད་ཁ་ལོ་རེ་བ་ཡོད་བསྡད་པ་གང་ཡིན་ཟེར་ན་ཁོ་རང་ཚོ་ད་མང་མོས་ཆེན་པོ་ཡོད་པ་ཡིན་ཙང་ནི་གྲོས་ཚོགས་ཚོགས་གཙོ་འོས་བསྡུ་བྱེད་དགོས་ཡོད་རེད་དེ། དེ་འོས་བསྡུ་བྱས་པའི་སྐབས་སུ་ད་ལྟའི་གཞུང་འཛིན་པ་གི་ངོས་ནས་ད་ཁོ་རང་བླུགས་ནས་ཁྲིད་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་བཤད། ནི་བལ་ཡུལ་གྱི་ད་ལྟའི་ད་ཚོགས་པ་ཆེ་ཤོས་ད་ལྟའི་ཆ་ནས་RSP་གི་ཚོགས་གཙོ་གིས་གྲོས་ཚོགས་ནང་ལོགས་ཡ་གཏམ་བཤད་བྱས་པའི་སྐབས་སུ་ད་ད་ལྟ་བར་དུ་གཞུང་གི་ལས་བྱེད་མང་པོ་ཅིག་རྩ་བའི་སློབ་སྦྱོང་དང་ནི་ཡིག་ཚད་དང་ད་དེ་འདྲ་དྲང་བདེན་གྱི་བརྒྱུད་ནས་སླེབས་དགོས་ཀྱི་ཡོད་པ་རེད་དེ། ནི་ཆབ་སྲིད་ཚོགས་པ་སོ་སོ་གཞུང་སླེབས་པའི་སྐབས་སུ་ཨ་ནི་སོ་སོའི་གི་ད་ཁ་ལོ་དྲང་པོ་མ་བྱས་པའི་ཐོག་ནས་ལབ་དགོས་རེད་པས། འོ་ན་ཅིག་ངན་པ་ལངས་བསྡད་བྱས་ཀྱང་སོ་སོའི་མི་རྐྱང་རྐྱང་ཡ་ཨ་ནི་འདུག་སེ་གོ་གནས་སྒང་ལ་བཞག་ཡོད་རེད་ཟེར་བ། ད་འདིའི་གོ་གནས་སྒང་བཞག་ཚར་བ་དེ་ཆ་ཚང་ཕུད་ཡ་ཡོད་མ་རེད་པ། བྱས་ཙང་གི་ད་རང་ཉིད་སོ་སོ་ནས་སོ་སོའི་གོ་གནས་དེ་དང་སོ་སོའི་གི་ལས་ཀ་དེ་ཐོབ་ཐུབ་ཀྱི་ཡོད་མེད། སོ་སོ་དེ་འཇོན་གྱི་ཡོད་མེད། འདི་ཤེས་པའི་ཐོག་ནས་ནི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་གྱིས་ཟེར་ནི་བཀའ་མོལ་གནང་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་ད་ལྟའི་ད་བལ་ཡུལ་གྱི་གྲོས་ཚོགས་ཡིན་ན་རེད། ད་ལྟའི་ཁ་གཏད་པ་ནི་ཉུང་ཉུང་ཆགས་བསྡད་ཡོད་དེ་ནི་ང་ཚོའི་ཁ་གཏད་པ་རྩ་ཆེན་པོ་བརྩི་གི་ཡོད་ཟེར་བ། ཁ་གཏད་པ་ཁྱེད་རང་ཚོ་གི་ཆུ་ཚོད་24་ཡ་ང་ཚོའི་གི་སྐྱོན་བལྟས་བྱས་ནི་ང་ཚོ་ལ་འདུག་སེ་ཟུར་སྐྱོད་དང་སྐྱོན་བརྗོད་བྱེད་རོགས་བྱས་ཟེར་བ། གང་ལྟར་དམངས་གཙོའི་ནང་ལོགས་ཡ། གཞུང་འཛིན་པ་དང་ཁ་གཏད་པ་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཏེ་གལ་ཆེན་པོ་རེད། གཞུང་འཛིན་པས་གིས་ན་ཐག་གཅོད་བྱས་སྣེ་ཁྲིད་བྱས་ལས་ཀ་བྱས་ཏེ་རེད་དེ། ནི་ཁ་གཏད་ཚོགས་པ་ཡིན་ན་དེ་ལ་སྐྱོན་བརྗོད་དང་ཡོ་བསྲང་བྱས་པའི་ཐོག་ནས་དམངས་གཙོ་དེ་ནི་ད་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཀྱི་ཡོད་རེད་ཟེར་ནི་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་བཏོན་པ་དེ་ང་ཚོས་གིས་ཅིག་སྣང་མེད་དང་ནི་ཅིག་ཡ་མེད་བཏང་ཡ་རེད། ནི་ངན་ཕྱོགས་ལ་ལྟ་ཡ་དེ་འདྲ་རྩ་ནས་མེད་ཟེར་བ། གང་ལྟར་སུས་ཀྱི་བསམ་ཚུལ་ག་རེ་བཏོན་པ་ཡིན་ན་ཁོ་རང་ཚོ་ལ་སྐྱོན་བརྗོད་དང་ལམ་སྟོན་དང་ག་རེ་བྱས་པ་ཡིན་ན་ཚང་མ་གཅིག་མཚུངས་ཀྱི་ནི་འདུག་སེ་ད་ག་ལོ་བརྩི་འཇོག་བྱེད་ཀྱི་ཡིན་ཟེར་ནི་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་བལ་ཡུལ་གྱི་ཆབ་སྲིད་ཚོགས་པ་གསར་པ་ད་ལྟའི་ཧར་ཁ་སམ་པང་གི་རུ་ཁག་ཨ་ནི་ད་ལྟའི་ཤམ་སན་སི་ཀྲིད་པར་ཊི་ད་གང་ལྟར་བལ་ཡུལ་གྱི་ནི་མ་ཏོ་ལི་དང་ཁོ་རང་ཚོའི་རུ་ཁག་གི་ཚོགས་གཙོ་ཧར་ཁ་སམ་པང་གིས་ནི་གྲོས་ཚོགས་གཏམ་བཤད་ནང་ལོགས་ཡ་ནི་མི་གཅིག་ལ་སྐར་མ་7 7་ཡོད་པ་འདྲ། ཚོགས་པ་རེ་གི་ཚོགས་གཙོ་ཡ། ཁོ་རང་གིས་ཁོ་རང་ལ་སྐར་མ་7་གྱིས་འགྲིག་གི་མི་འདུག་ཟེར། ཆུ་ཚོད་1་དང་སྐར་མ་7་ཡོད་ན་པ་ནི་ཁོ་ད་རྒྱལ་ཁབ་ཀྱི་དཀའ་ངལ་མང་པོ་བཤད་ཡོད་ཟེར་ནི་བཀའ་མོལ་གནང་ཡོད་པའི་གནས་ཚུལ་གཅིག་དང་། ཨ་ནི་མཐའ་མའི་བཀའ་མོལ་ཛ་དྲག་ཅིག་ཡ་ཁོ་རང་གིས་ད་ལྟའི་བལ་ཡུལ་ནང་ལོགས་ཡ་MCC་གི་ལས་འཆར་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་ནི་གང་ལྟར་ཕྱིར་འཐེན་བྱས་ཀྱི་ཐོག་ལ་ནི་ལས་གཞི་སྤེལ་དགོས་འདུག་གང་ཡིན་ཟེར་ན་དེ་མ་འཐེན་པ་ཡིན་ན་བལ་ཡུལ་ནང་ལོགས་ཡ་ཕྱི་ལོགས་ཀྱི་ད་དམག་དོན་ལས་ཡ་རེད། ད་ནང་བཞིན་བལ་ཡུལ་གྱི་རྒྱལ་ཁབ་ཅིག་གི་སོ་སོའི་གི་རང་དབང་གི་བདག་དབང་ཤོར་ཡ་རེད། ཨ་ནི་ཅིག་བལ་ཡུལ་དེ་ད་ད་ལྟའི་འཛམ་གླིང་གི་ད་རྒྱལ་ཁབ་ཆེ་ཤོས་གཉིས་ཀྱི་དཀྱིལ་མ་ལ་བསྡད་ཡོད་པས་ད་ཁོ་རང་གཉིས་ཀྱི་ཕྱོགས་སུ་གང་ཅིག་ལ་ནི་ཅིག་རྒྱབ་སྐྱོར་གྱི་ལབ་དགོས་རེད། ཕྱོགས་གཅིག་ལ་ལྷིང་ནས་ལས་ཀ་བྱེད་ཀྱི་མེད་ལབ་ཡ་དེ་སྐད་ཆ་དེ་ཡིན་ན་ གསལ་པོ་ཆགས་ཀྱི་མི་འདུག་ལབ་བྱས། ད་གང་ལྟར་ཁོ་རང་གིས་MCC་འཐེན་དགོས་ཀྱི་ཡོད་ཟེར་ནས་བཀའ་མོལ་གནང་ཡོད་པ་འདྲ། MCC་འདི་ཡིན་ན་ད་ལྟ་Millennium Challenge Corporation་ལབ་ནས་ཨ་རི་གི་སྲིད་ཇུས་ཀྱི་ལག་བསྟར་ཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ད་ལྟའི་ཨ་རི་གི་ལས་གཞི་འདི་ད་ལོ་ཁ་ཤས་སྔོན་ནས་དེ་ནང་ལ་འགྲོ་ཐུབ་བྱས། ད་གང་ལྟར་ད་ལྟ་ལས་ཀ་དེ་འགྲོ་བསྡད་ཀྱི་ཡོད་པ་རེད། ད་དེ་ཕྱིར་འཐེན་བྱེད་ཡག་གི་ཐོག་ལ་གྲོས་ཚོགས་ནང་གླེང་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ནི་ཨ་རི་གི་ཁ་སང་སྔོན་མ་ཡིན་ན་བལ་ཡུལ་དེ་ད་ཡུལ་སྐོར་སྤྲོ་འཆམ་པ་འགྲོ་ས་གི་ད་ཛ་དྲག་ཆེ་ཤོས་གསུམ་པའི་སྒང་ལ་བཞག་ཡོད་པ། ད་ད་ལྟའི་ཆ་ནས་མར་གོ་གནས་གཅིག་བཀྱག་བྱས་ནས་གཉིས་པའི་སྒང་ལ་བཞག་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཁ་སང་སྔོན་མ་བལ་ཡུལ་ལ་ཟིང་འཁྲུག་ལངས་བྱས། ད་གང་ལྟར་ཨ་རི་གི་ཡུལ་སྐོར་སྤྲོ་འཆམ་པའི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཡོད་པ་བཞག་ཡོད་པ། ད་ད་ལྟའི་ཆ་ནས་གཞུང་གསར་པ་སླེབས། ནི་གཞུང་ཡིན་ན་གཞུང་ད་མང་མོས་ཀྱི་གཞུང་ཆེན་པོ་སླེབས་ཡོད་པ་ཙང་བདེ་འཇགས་དེ་ལས་ཡག་གི་སྒང་ལ་ཡར་གོ་གནས་སྐྱེས་ཡོད་པའི་གནས་ཚུལ་དེ་འདྲའི་ཡོད་པ་རེད། དེ་ནས་ད་བལ་ཡུལ་གྱི་དེ་སྔོན་གྱི་གཞུང་འཛིན་པ་MLA་རེད་བ། ད་གང་ལྟར་དམར་ཤོག་ཚོགས་པའི་KP ཨོ་ལི་ཤར་མ་གི་རུ་ཁག་གི་ད་ལྟའི་གཏམ་བཤད་པ་ནས་ཁོ་རང་བ་དུར་ཐ་པ་ལབ་འདུག་རམ་བ་དུར་ཐ་པ། ཁོ་རང་གི་བཀའ་མོལ་ནང་ལོགས་ཡ་ད་ལྟའི་MLA་གཞུང་ཧ་ཅང་གི་ད་ཚད་མཐོ་པོ་གི་ཕམ་ཉེས་བྱུང་བ་རྒྱལ་ཁ་ཤོར་བ་དེ་གི་རྒྱབ་ལྗོངས་གཙོ་བོ་དེ་ནི་ད་གང་ལྟར་དེང་སང་གི་སྤྱི་ཚོགས་དྲ་རྒྱ་AI་རེད། ད་ནང་བཞིན་བལ་ཡུལ་གྱི་དམག་མི་རེད། བལ་ཡུལ་གྱི་སྲི་ཞུ་བ་རེད། ད་ནང་བཞིན་བལ་ཡུལ་གྱི་ཁ་ལོ་སྤྱི་ཚོགས་དྲ་རྒྱ་ལབ་དགོས་རེད། ད་འདི་ཚོ་གི་རྐྱེན་མང་པོ་ཅིག་ཐོག་ནས་ཁོ་རང་ཚོ་འོས་དེ་ཤོར་ཡོད་པ། ད་ནང་བཞིན་ཨ་རི་གི་ད་ལྟའི་རོགས་སྐྱོབ་ཚོགས་པ་Babar Foundation་ལབ་ཆོག་འདི་ཚོ་ཚང་མས་ཀྱི་ཐེ་བྱུས་མང་པོ་བྱས་པ་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་གང་ལྟར་ད་ལྟའི་བལ་ཡུལ་གྱི་ད་གྲོས་ཚོགས་གསར་པ་དུ་སླེབས་བྱས། ད་དངོས་སུ་གྲོས་ཚོགས་ཀྱི་ཚོགས་འདུ་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་འདུ་ཚོགས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཐོག་མ་དེ་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ལྟའི་ཛེ་ལན་སི་ཀི་ཡུཀ་རེན་གྱི་སྲིད་འཛིན་གྱིས་ད་ལྟའི་ར་ཤི་ཡ་གི་ད་ཉེ་ཆར་ཡེ་ཤུ་གི་ཆོས་སྟོན་ཨི་སི་ཊར་གྱི་རིང་ལ་ད་དམག་མ་བརྒྱབ་ཡག་གི་རེ་སྐུལ་ཞུས་ཡིན་པ་འདྲ། ཨ་ནི་ར་ཤི་ཡ་གི་ཆོས་ལ་གོ་ནས་ཡར་ལངས་མཁན་འདྲ་ཁ་སང་གཟའ་ལྷག་པའི་མཚན་མོ་ཡ་ཨ་ནི་ད་ལྟའི་ཡུཀ་རེན་གྱི་ཐོག་ལ་མེ་ཤུགས་འཕུར་མདའ་བརྒྱབ་བྱས་གཏོར་སྐྱོན་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་འདི་ལ་སྐྱོན་བརྗོད་བྱས་པ་དང་། ཨ་ནི་ད་ལྟའི་ཨ་རི་གི་ངོས་ནས་ན་ད་ལྟའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དོན་མཇུག་སྒྲིལ་ཡས་ཀྱི་ཐོག་ལ་མུ་མཐུད་ནས་བཀའ་མོལ་ཡག་པོ་འགྲོ་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་བཅས་ཀྱི་ཐོག་ནས་ད་ལྟའི་ཨ་རི་གི་སྐུ་ཚབ་སི་ཊིབ་ཝིཊ་ཁོབ་རེད། ནས་ད་ནང་བཞིན་སྲིད་འཛིན་ཊ꯭ރམ་གྱི་མག་པ་ཇེ་རེད་ཁུ་ཤི་ནར། ནས་ཨ་རི་གི་གྲོས་ཚོགས་འཐུས་མི་ལིན་ཌན་སི་གྷར་ཧེམ། ཁོང་རྣམ་པ་གིས་ད་ལྟའི་ད་གྲོས་མོལ་དེ་དཔེ་མི་སྲིད་ཀྱི་ཡག་པོ་བྱས་བྱས་ད་གང་ལྟར་སྣེ་ཁྲིད་པའི་ཐོག་ནས་དམག་མཇུག་སྒྲིལ་ལ་བྱ་རོགས་གནང་གི་འདུག་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུས་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཛེ་ལན་སི་ཀི་གིས་བཤད་བྱས་པ་ན་ད་ད་ལྟའི་ང་ཚོའི་དམག་གི་དཀའ་རྙོག་དེ་མགྱོགས་པོ་སེལ་གྱི་འབད་བརྩོན་ཆེན་པོ་ཅིག་བྱས་པ་རེད་དེ། དེའི་གི་བར་ཡ་ཨ་རི་དང་ཨི་རན་གྱི་དམག་འཁྲུག་དེ་བྱུང་བྱས་ནི་ལས་ཀ་དེ་ལ་འཐུས་ཤོར་ཆེན་པོ་ཕྱིན་སོང་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ནེ་ཊོ་གི་ཚོགས་གཙོ་མཱརྐ་རུ་ཊི་ནི་ད་ལྟའི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ལ་བདུན་ཕྲག་མཇུག་མའི་ནང་དུ་ས་ཕེབས་ཀྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་རྩ་བའི་ཉེ་ཆར་ཨ་རིའི་སྲིད་འཛིན་ཊ꯭ރམ་གྱིས་ནེ་ཊོ་ནས་ཕྱིར་འཐེན་བྱས་ཀྱི་ད་བཀའ་མོལ་ལབ་རེད། སྡིགས་ར་ཤུགས་ཆེན་པོ་ཞིག་བཏང་ཡོད་པ་དང་། ཨ་ནི་ད་ལྟའི་ནེ་ཊོ་གི་དྲུང་ཆེ་གིས་བཤད་བྱས་པ་བྱས་ན་དེ་འདྲ་གཅིག་གི་གནད་དོན་གྱི་ཐོག་ནས་ནེ་ཊོ་ཚོགས་གཙོ་ཨ་རི་ཡ་བདུན་ཕྲག་གཅིག་གི་རིང་དུ་ད་ཁ་ལོ་གྲོས་མོལ་གྱི་གནད་དོན་འཚམས་གཟིགས་ནང་འགྲོ་ཡ་གི་གཏན་འཁེལ་བ་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་ཤག་ནི་ད་ལྟའི་ནང་དོན་གཙོ་བོ་ག་རེ་སྒང་ལ་བཤད་ཀྱི་ཡོད་མེད་དེ་འདྲ་གསལ་པོ་གང་ཡང་བཤད་མེད་པ་དང་། ཨ་རིའི་ཕོ་བྲང་དཀར་པོ་གིས་ཡིན་ན་ནི་ཁོ་རང་འདུག་སེ་ཡོང་གི་ཡོད་པ་རེད་ཟེར་ལབ་བྱས་ངོས་ལེན་བྱས་པའི་རྣམ་པ་ཅིག་སྟོན་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་གྱི་ད་ལྟའི་ལབ་དགོས་རེད། ཨ་རི་ནི་ད་ལྟའི་ཝེ་ནེ་ཛུ་ལ་གི་ཐོག་ལ་ད་སྣུམ་བཙོང་ཡས་ཀྱི་ཐོག་ལ་ཉེས་ཆད་ཤུགས་ཆེན་པོ་བརྒྱབ་བཞག་པ་དེ་ཚོ་ཚང་མ་ཕྱིར་འཐེན་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཟླ་བ་གསུམ་གྱི་གོང་ལ་ཨ་རི་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་བཙན་ཁྲིད་བྱས་བྱས་ད་ད་ལྟའི་ཕ་གི་ལ་གཞུང་གསར་པ་མཉམ་དུ་གྲོས་མོལ་རིམ་པ་བྱས་པའི་ཐོག་ནས་ད་ཨ་རི་གི་དགོས་འདུན་ལྟར་ལས་ཀ་མང་པོ་ཅིག་འགྲོ་གི་ཡོད་པ་ཡིན་ཙང་ནི་ཨ་རི་གི་ནང་སྲིད་ཀྱི་བཀའ་བློན་རེད། ནི་ད་ནང་བཞིན་ཚོང་ལས་པ་ཁག་ཅིག་ནི་ཕ་གི་ལ་དངོས་སུ་ཕྱིན་བྱས་ད་ཚོང་གི་སྐད་ཆ་བཤད་བྱས་གྲོས་འགྲིག་ཡོད་པའི་གནས་ཚུལ་ཅིག་གི་ཐོག་ནས་ ཨ་རི་གིས་ཝེ་ནེ་ཛེ་ལ་ཐོག་ལ་ཉེས་ཆད་ཕབ་བཞག་པ་མང་པོ་ཅིག་ཕྱིར་འཐེན་བྱས་བྱས། ཝེ་ནེ་ཛེ་ལ་གི་སྣུམ་དེ་ད་ཨ་རི་གི་བརྒྱུད་ནས་ལབ་དགོས་རེད། ན་འོ་ན་ཨ་རི་གི་ཚབ་བྱས་བྱས་བཙོང་ཡས་ཀྱི་ལས་གཞི་ཅིག་རེད་དེ་ཤག་དེ་ནས་ཁ་སང་ཨ་རིའི་སྲིད་འཛིན་ཁྲམ་ཨ་རི་གི་ཆེས་མཐོའི་ཁྲིམས་ཁང་སུ་པྲིམ་ཀོརཊ་ལ་དངོས་སུ་གཟའ་ལྷག་པ་ཡར་ཕ་གིའི་ཁྲིམས་གཏུག་བྱེད་ས་ལ་བཅར་ཡོད་པའི་གནས་ཚུལ་བཅས་རེད་ཤག་ཁྲིམས་གཏུག་གི་ནང་དོན་གཙོ་བོ་དེ་ནི་ད་ལྟའི་ཨ་རིའི་སྲིད་འཛིན་ཁྲམ་གྱིས་རྐུབ་བཀྱག་བཞེས་པའི་དེ་མ་ཐག་ཏུ་ཨ་རི་ནང་ལ་སྐྱེས་པ་ཡིན་ན་ཨ་རིའི་མི་སེར་གྱི་ཐོབ་ཐང་ལ་ནི་ཁྲིམས་དེ་ད་བསྐྱར་བཅོས་བྱས་ཀྱི་འདུག་ཟེར། བཀའ་རྒྱ་བཏང་པ་དེའི་ཡ་ནི་ད་ལྟ་ཁྲིམས་ཁང་ནང་ལོགས་ནས་ད་ཆོག་དང་མ་ཆོག་གི་རྩོད་པ་བརྒྱབ་བསྡད་ཀྱི་ཡོད་པ་དེའི་གི་ནི་རྩོད་པ་ཡ་དངོས་སུ་ཁོ་རང་ནི་ཕ་གིའི་ཁྲིམས་ཁང་ལ་འགྲོ་བྱས་ཏེ་བཀའ་མོལ་གནང་ས་ལ་ཉན་བྱས་ཆུ་ཚོད་1་དང་ཕྱེད་ཀ་ལྷག་བསྡད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཡིན་ན་ད་མདུན་ལ་བསྡད་ཡོད་པ་དང་ནི་ཁོ་རང་མཉམ་དུ་ད་ལྟའི་ཨ་རི་གི་ཚོང་ལས་བློན་ཆེན་ཧར་ཝར་ལུ་ཊ་ནིག་རེད། ད་ནང་བཞིན་ཨ་རི་གི་ཁྲིམས་རྩོད་པ་ཇེ་ནེ་རལ་པ་མེ་ལ་བོན་ཌེ་ལབ་ད་དེ་འདྲ་བྱས་ནས་ཚོགས་མི་ཁག་ཅིག་ཁྲིད་བྱས་ཨ་ནི་སྐད་ཆ་ལ་དངོས་སུ་ཉན་ཡོད་པའི་གནས་ཚུལ་ཅིག་དང་། ནི་ལས་གཞི་དེ་འདྲ་བྱས་ནས་ཨ་རི་གི་སྲིད་འཛིན་ལས་ཐོག་པ་ཅིག་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་ཁང་ལ་ཡོང་བྱས་ཁྲིམས་རྩོད་ས་ལ་ཉེན་ཁ་སླེབས་པ་དེ་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ད་ཁྲིམས་དེ་གི་ད་བཤད་ཕར་ཚུར་བཤད་རེས་བྱེད་ཀྱི་རེད་བ། དེ་ཡ་ཆུ་ཚོད་2་དང་ཕྱེད་ཀ་ལྷག་ཕྱིན་ཡོད་པའི་གནས་ཚུལ་གཅིག་དང་། ནས་ད་ད་ལྟའི་ཐག་གཅོད་སྔོན་མ་དེ་སྤྱི་ཟླ་6་པའི་ཟླ་མཇུག་ལ་འདུག་ཐག་ཆོད་ཀྱི་གཏན་འཁེལ་ཡོད་པའི་གནས་ཚུལ་བཅས་རེད་ཤག་ནི་སྲིད་འཛིན་ཁྲམ་གྱིས་བཤད་བྱས་དེ་འདྲའི་གི་ཨ་རི་ནང་ལ་སྐྱེས་པ་ཡིན་ན་ཨ་རིའི་མི་སེར་སྤྲད་དེ་ད་ལྐུགས་པ་ང་ཚོ་འདྲ་བོ་མ་གཏོགས་སུ་གང་ཅིག་གིས་ལག་བསྟར་བྱེད་ཀྱི་མ་རེད་ལབ་བྱས། ཁོ་རང་གི་Truth Social་དྲ་རྒྱའི་ནང་བྲིས་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་འཛམ་བུ་གླིང་ནང་ལོགས་ཡ་ད་ག་ད་ལུང་པ་དེའི་ནང་ལོགས་ལ་སྐྱེས་པ་ཡིན་ན་ལུང་པ་དེ་གི་མི་སེར་རང་བཞིན་མེད་ཆགས་འགྲོ་གི་རེད་ལབ་མཁན་གྱི་ད་ཁྲིམས་ཡོད་དེ་ངའི་རྒྱལ་ཁབ་30་སོ་གྲངས་ཅིག་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཁ་སང་འདུག་ས་ཨིན་ཌོ་ནེ་ཤི་ཡ་ལ་ནི་འདུག་ས་ས་ཡོམ་ད་ཤུགས་ཆེན་པོ་ཞིག་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་ཤག་ཐོ་རངས་ཆུ་ཚོད་6་7་པ་ཟིན་མ་ཟིན་ད་དེ་འདྲ་ཅིག་གི་བར་ཡ་ནི་ས་ཡོམ་ཚེག་7་དང་ཚེག་4་གི་ད་ཤུགས་ཚད་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ལྟ་རྒྱ་ནག་གི་ད་ག་ལོ་ས་ཡོམ་ཞིབ་འཇུག་པ་གིས་བཤད་བྱས་པ་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་ཡིན་ནའི་ཨ་རིའི་གི་ཞིབ་འཇུག་པ་ཁག་ཅིག་གིས་ད་ལྟ་ས་ཡོམ་དང་འབྲེལ་བའི་ཐོག་ནས་བཤད་བྱས་པ་ད་ས་ཡོམ་རྒྱག་ས་གི་ཨེ་པིག་སེན་ཊར་ཨ་མ་གཙོ་བོ་དེ་ནས་ཚུར་ཀི་ལོ་མི་ཊར་1000་གྱི་ནང་ལོགས་ཡ་ནི་རྒྱ་མཚོའི་རྦ་རླབས་ཀྱི་ཆུ་ལོག་དེ་ཡོང་སྲིད་ཀྱི་རེད་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཨིན་ཌོ་ནེ་ཤི་ཡ་གི་ས་ཁུལ་ལུང་ཕྱོགས་ཁག་མང་པོ་ཅིག་ལ་ཅིག་ད་ཁ་ལོ་བརྙན་ཐུང་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ཤུགས་ཆེན་པོ་རྒྱག་ཡོད་པའི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་དེ་ནས་ད་ལྟའི་ཨིན་ཌོ་ནེ་ཤི་ཡ་གི་རྒྱལ་ཁབ་ཁོ་རང་ཆགས་ས་དེ་གཙོ་བོ་ད་ལྟ་ཡང་ས་ཡོམ་གྱི་ད་ཉེན་ཁ་ཆེ་ས་ལབ་དགོས་རེད། ས་ཡོམ་ཡང་སེ་རྒྱག་ས་གི་ས་ཆ་གཅིག་གི་སྒང་ལ་ཆགས་ཡོད་པ་ཡིན། དེ་འདྲ་གི་གནས་སྟངས་བཅས་རེད་དེ་ཤག་དེ་ནས་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མོ་ཁྲོན་ཉེ་ཆར་ཇ་པན་ཊོ་ཀིའོ་ལ་ཐད་བྱས་ནས་ད་ལྟའི་ཇ་པན་གྱི་སྲིད་བློན་ས་ན་ཐ་ཀ་ཆི་མཉམ་དུ་ཟུང་འབྲེལ་གྱིས་ད་ལྟའི་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ་ནི་ཁོ་རང་གཉིས་ཀྱི་ལག་པའི་བརྡ་དེ་ད་ལྟ་ཇ་པན་གྱི་ཡང་དེ་འདྲའི་ཕྲུ་གུ་ལྟད་མོ་སྐད་གྲགས་ཆེན་པོ་ད་འབྲུག་གི་ཕར་ཚུར་ལྒང་བུ་གཡུག་ཡས་དེ་འདྲ་ཞིག་ཡོད་པ་འདྲ་པོ་ལེ། དེ་འདྲའི་གི་ཡང་ཁ་ལོ་ལག་པའི་བཟོ་ལྟ་སྟོན་བྱས་བསྡད་པ་རེད་ཟེར་ན་དེ་འདྲ་བྱས་འདུག་ད་ནང་བཞིན་ཧྥ་རན་སི་གི་སྲིད་འཛིན་མོ་ཁྲོན་གྱིས་ད་ལྟའི་ད་འཛམ་བུ་གླིང་གི་ད་ལྟའི་ནུས་ཤུགས་ཀྱི་དཀའ་ངལ་ཨེ་ནར་ཇི་ལབ་དགོས་རེད། ད་སྣུམ་དང་དེ་ཚོའི་གི་དཀའ་ངལ་དེ་སེལ་གྱི་ཆེད་དུ་རྒྱལ་སྤྱིའི་གི་ཁྲིམས་རེད། ཨ་ནི་རྒྱལ་སྤྱིའི་གི་ལམ་སྟོན་ལྟར་ནི་ལས་ཀ་བྱེད་དགོས་ཀྱི་རེད་ཟེར་བ། ད་ནང་བཞིན་རྒྱལ་ཁབ་སོ་སོ་གི་ནང་དོན་གྱི་ཁ་ལོ་གཞི་རྩའི་ཁྲིམས་འཆར་ཡོད་རོགས་དེ་ལ་བརྩི་སྲུང་བྱེད་དགོས་ཀྱི་རེད། ནི་ད་ལྟའི་ཕྱོགས་གཉིས་ཀ་གིས་ད་ལྟའི་ཨི་རན་གྱིས་བཀག་སྡོམ་བྱས་བཞག་པའི་Strait of Hormuz་གི་ལམ་ཁ་དེ་ནི་མ་ནི་ལྟ་སྐོར་འགྲོ་དགོས་མཁན་ཚང་མ་རང་དབང་གི་ཐོག་ནས་གློད་དགོས་ཀྱི་རེད་ཟེར་དེ་འདྲའི་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཇ་པན་གྱི་སྲིད་བློན་ཐ་ཀ་ཆི་གིས་ན་རེད། ད་ལྟའི་Strait of Hormuz་གི་བརྒྱུད་ནས་གྲུ་གཟིངས་འགྲོ་མཁན་དེ་ཚོ་ཚང་མའི་གི་བདེ་འཇགས་དེ་འགན་འཁྱེར་དགོས་ཡ་དང་ནི་དེ་ལ་བདེ་འཇགས་ཀྱི་ཐོག་ནས་ཡར་མར་འགྲོ་བཅུག་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་གི་ད་རྒྱལ་སྤྱིའི་གི་ཁ་ལོ་རྒྱུན་ལྡན་གྱི་འགྲོ་ལམ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པས་ད་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཟེར་ནས་ད་གང་ལྟར་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཇ་པན་འདྲ་བོ་བྱས་ན་ད་ཇ་པན་གྱི་སྣུམ་གྱི་རིགས་དེ་བརྒྱ་ཆ་95་ནི་ད་ལྟ་ཨེ་ཤ་ཡ་དེའི་ལུང་པ་དུ་བ་ནས་ཉོ་གི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ ནི་རྒྱལ་ཁབ་གཉིས་ཀྱི་བར་ཡ་ད་ལྟ་ཧྥ་རན་སི་དང་ཇ་པན་གྱི་བར་ཡ་ནི་མ་འོངས་པ་གཏེར་ཁ་གལ་ཆེན་གཏེར་ཁ་གི་བར་ཡ་ཚོང་འབྲེལ་བྱས་དང་ནི་བདེ་སྲུང་གི་ཐོག་ནས་ཚོང་འབྲེལ་བྱས་ཀྱི་གན་རྒྱ་ཡང་བཞག་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་ཆར་ཇ་པན་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ག་ལ་གང་འཚམ་སྡུག་རུ་ཕྱིན་པའི་སྐབས་སུ་ནི་ད་ཧྥ་རན་སི་དང་ཇ་པན་གཉིས་ཀྱིས་ད་གོ་སྐབས་ལེན་པ་ལབ་དགོས་རེད། དེ་འདྲ་གི་གནས་ཚུལ་བཅས་ཤར་ཕྱི་རྒྱལ་བསྡད་ཀྱི་འདུག་དེ་ནས་དབྱིན་ཇི་གི་སྲིད་བློན་ཁེར་སི་ཊར་མར་གྱིས་ཁ་སང་གསར་འགོད་གསལ་བསྒྲགས་ཀྱི་བཀའ་མོལ་བཅས་ཀྱི་ནང་ལོགས་ཡ་ནི་ད་ལྟའི་ཆ་ནས་ད་དམག་ཆེན་གཉིས་པའི་རྗེས་ལ་ནེ་ཊོ་གི་ཚོགས་པ་དེ་ད་འཛམ་བུ་གླིང་གི་དམག་དོན་ཚོགས་པ་ཤུགས་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་པ་རེད། ཨ་ནི་དམག་དོན་ཚོགས་པ་འདི་གི་བརྒྱུད་ནས་ད་དབྱིན་ཇི་གཙོས་པའི་འདི་ནང་ཚོགས་མི་རྒྱལ་ཁབ་ཚང་མ་ད་ལྟ་བར་དུ་བདེ་འཇགས་ཀྱི་ངང་ནས་གནས་ཐུབ་བྱུང་བ་རེད། བྱས་ཙང་གི་ད་ནེ་ཊོ་གི་ཐོག་ལ་ད་ལྟ་ཨ་རི་གིས་ད་བཀའ་མོལ་གནང་བསྡད་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་ངོས་ལེན་བྱེད་ཀྱི་མེད་པ། ད་གང་ལྟར་ཁོ་རང་ལ་གནོན་ཤུགས་འདྲ་མིན་སྣ་ཚོགས་ག་རེ་སྤྲད་པ་ཡིན་ན། ནི་ཁོ་རང་གིས་ད་དབྱིན་ཇིའི་རྒྱལ་ཁབ་རང་གི་ཁེ་ཕན་གཙོ་བོ་ལ་བལྟས་བྱས་ནས་འདུག་ལས་ཀ་བྱེད་ཀྱི་ཡིན་ཟེར་བ། ནི་ནེ་ཊོ་ལ་ང་ཚོ་གིས་མཐའ་གཅིག་ཏུ་རྒྱབ་སྐྱོར་དང་ནི་ཁ་ལོ་ད་ཡིད་ཆེས་ལབ་དགོས་རེད། ད་ང་ཚོ་ལས་ཀ་བྱེད་ཀྱི་ཡིན་ཟེར་ནས་ད་འདི་འདྲ་ཞིག་ཡོད་པའི་གནས་ཚུལ་བཅས་རེད། དེ་ཅག་གཙོ་བོ་ད་ཨ་རི་གི་ནེ་ཊོ་ད་འདི་ཁ་ལོ། ཨ་རི་གི་དམག་ནང་ལ་ཞུགས་མ་ཞུགས་པ་དང་ནི་ཐ་ན་ནེ་ཊོ་གི་རྒྱལ་ཁབ་ཁག་ཅིག་གིས་ཨ་རི་ཡ་དམིགས་བསལ་གྱི་རོགས་པ་བྱས་མ་སོང་ཟེར་ལབ་བྱས་ད་ནེ་ཊོ་ལ་སྐྱོན་བརྗོད་བྱས་བསྡད་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོ་རང་གིས་གསུངས་པའི་བཀའ་མོལ་བཅས་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱིས་ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཡ་གི་ཐོག་ལ་ཟུང་འབྲེལ་གྱི་ལས་ཀ་བྱེད་ཀྱི་འཆར་གཞི་བཏོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་ཚོ་གི་ད་ལྟའི་དམག་དེ་མཚམས་བཞག་པ་དང་ཨ་ནི་Strait of Hormuz གི་བརྒྱུད་ནས་ད་ལྟའི་འགྲོ་ལམ་སྒོ་མགྱོགས་པོ་ཕྱེ་ཡ་དང་ཨ་ནི་ད་ག་ནང་བཞིན་དེ་ཡ་ཅིག་ཚོང་འབྲེལ་གྱི་གྲུ་གཟིངས་ལ་ཨ་ནི་གནོད་སྐྱོན་བཏང་ཡ་མ་ཡིན་པ་ད་དེ་འདྲའི་གི་སྐད་ཆ་བཤད་ཀྱི་ཐོག་ལ་རྒྱ་ནག་གི་གནོན་ཤུགས་ལབ་དགོས་རེད་པས་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ག་ནང་བཞིན་པ་ཀི་སི་ཐན་གྱི་ཡིན་ན་ཨ་རི་དང་ཨ་ནི་ད་ལྟ་ཨི་རན་གྱི་བར་ཡ་ད་ཡི་གེ་བའི་ལབ་དགོས་རེད། ལན་སྐྱེལ་གྱི་ཐོག་ནས་གྲོས་མོལ་གྱི་འབད་བརྩོན་གཙོ་བོ་ཅིག་བྱས་ཀྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ད་བཀའ་མོལ་འབྲེལ་ཚབ་པ་ལབ་དགོས་རེད། Spokesperson Dmitry Peskov གིས་བཤད་བྱས་པ་བྱས་ན་ར་ཤི་ཡ་ད་ལྟ་གྲ་སྒྲིག་ཡོད། ཨ་རི་དང་ཨི་རན་གྱི་དམག་མཚམས་བཞག་ཡ་ལ་ར་ཤི་ཡ་བར་འདུག་བྱས་བྱས་ཨ་ནི་དེའི་སྒང་ལ་ཁོ་རང་ཚོ་གི་ཆ་ཤས་ལེན་པའི་ཐོག་ནས་ནི་ད་ལྟའི་ད་ཞི་བའི་ཐབས་ལམ་ཅིག་བཏོན་བྱས་དམག་དེ་དམག་མཚམས་བཞག་ཡ་གི་ཐོག་ལ་ང་ཚོས་རོགས་པ་གང་ཐུབ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཁ་སྔོན་ཨ་རི་དང་ཨི་རན་གྱི་དམག་འཁྲུག་བྱུང་བ་དང་ར་ཤི་ཡ་གི་དམག་དེ་མགྱོགས་མྱུར་དུ་མཚམས་འཇོག་བྱེད་དགོས་ཀྱི་ཡོད་ཟེར་བྱས་ཡང་གསལ་བསྒྲགས་སྤེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་ད་ལྟའི་དམག་གི་འགོ་དཔོན་བ་གཙོ་བོ་གཅིག་ད་ག་ན་ཁོ་རང་ཚོ་གི་ལབ་ན་US Army Chief of Staff རོ། ད་ལས་བྱེད་བསྐོ་གཞག་དང་འབྲེལ་བའི་ཐོག་ནས་འགོ་གཙོ་བ་གཙོ་བོ་གཅིག་རན་ཌི་ཇོར་ཇི་ལབ་འདུག་ཁོ་རང་ནི་ད་ལྟའི་ཨ་རིའི་གི་བདེ་སྲུང་བློན་ཆེན་ལབ་དགོས་རེད། དམག་དོན་བློན་ཆེན་གྱི་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་མཉམ་དུ་ཡང་ད་ལྟའི་དམག་སྤྱི་གཞན་པ་དམག་དཔོན་གཉིས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་བཅས་རེད། ད་གཙོ་བོ་ད་ལྟའི་ཁོ་རང་ཚོ་གི་ཉེ་ཆར་ཨི་རན་གྱི་ཐོག་ལ་དམག་བརྒྱབ་པའི་སྐབས་སུ། ད་ཆ་ཤས་ཡག་པོ་ལེན་མེད་པ་ལབ་དགོས་རེད། ཤུགས་ཡག་པོ་བརྒྱབ་མེད་པ་འཐུས་ཤོར་ཕྱིན་པ་དེ་འདྲའི་ཅིག་གི་ནག་ཉེས་ཐོག་ནས་ཕུད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡིན་ན་ད་ད་ལྟའི་ཁོ་རང་གིས་བསྐོ་བཞག་བྱས་བཞག་པའི་ལས་བྱེད་ཁག་ཅིག་ཡང་གནས་ཡུལ་ནས་རྩ་ཐང་རྩ་མེད་བཏང་ཡ་ལབ་དགོས་རེད། གང་ལྟར་ཕུད་ཡ་གི་རྩིས་རྒྱག་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེའི་ནང་ལོགས་ཡ་ད་ལྟའི་ཨ་རིའི་སི་པའི་གསང་བའི་གི་འགོ་གཙོ་བ་ཏུལ་སི་གར་བར་ཌི་ཟེར་ད་མོ་རང་བྱས་ཨ་ནི་ད་ལྟའི་ཡང་ཁྲིམས་རྩོད་པ་ནི་པམ་བོན་ཌི་ལབ་ཟེར་ཁོ་རང་གཉིས་ཕུད་ཡ་གི་རྩིས་རྒྱག་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཏུལ་སི་གར་བར་ཌི་ཟེར་ན་ཉེ་ཆར་དུ་ཨ་རིའི་གི་ད་ལྟ་འཇིགས་སྐུལ་རིང་ལུགས་པ་ཁ་གཏད་རུ་ཁག་གི་ཚོགས་གཙོ་ཨ་ནི་ཨ་རི་གིས་ཨི་རན་ཐོག་ལ་དམག་བརྒྱབ་པ་དེ་ཏག་ཏག་བསྡད་མེད་པའི་སྐྱོན་བརྗོད་བྱས་བྱས་ཁོ་རང་དགོངས་པ་ཞུས་པ་རེད་པ། ཨ་ནི་འདི་ལ་སྐྱོན་བརྗོད་བྱས་ལབ་དུས་ཨ་ནི་ད་ལྟའི་ཏུལ་སི་གར་བར་གྱིས་ཁོ་རང་ཡང་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཐུབ་མེད་པ་མ་བྱས་པ་ད་དེ་འདྲའི་གི་ཐོག་ནས་སྲིད་འཛིན་ཀྲམ་སྣང་བ་མ་འགྲོ་བའི་ཐོག་ནས་ཕུད་ཡ་གི་རྩིས་རྒྱག་གི་ཡོད་པ་དང་། ཨ་ནི་ད་ལྟའི་པམ་བོན་ཌི་ལབ་ནས་ད་ག་ད་ཡང་ཁྲིམས་རྩོད་པ་ཞིག་འདུག་མོ་རང་ཡིན་ན་ད་ལྟ་ཇེ་ཧྥར་ཨེབ་སི་ཊིན་དང་འབྲེལ་བའི་ཐོག་ནས་ད་ཡིག་ཆ་གི་མང་པོ་ཅིག་ཨ་ནི་གསང་བ་ཉར་མ་ཐུབ་པ་ལབ་དགོས་རེད་པས། ད་ག་ད་ཁོ་རང་ཚོ་གི་ཁྲིམས་ཀྱི་ཐོག་ནས་དགག་པ་བྱས་མ་ཐུབ་པའི་ཐོག་ནས་ད་ཨེབ་སི་ཊིན་ཕའིལ་ཕྱི་ལོགས་མང་པོ་ཐོན་པ་རེད་པ། དེའི་གི་ཐོག་ནས་ཁོ་རང་མ་དགའ་བ་བྱུང་བའི་ ཐོག་ནས་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེའི་སྔོན་ཡང་ནང་སྲིད་ཀྱི་དྲུང་ཆེ་ཨ་ནི་ཁི་རི་སི་ཊི་ནོམ་ཡིན་ན་སྤེལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་སྲིད་འཛིན་ཊམ་གྱིས་ཨི་རན་གྱི་ཐོག་ལ་འཇིགས་སྐུལ་གསར་པ་བྱས་བྱས་ད་ད་ལྟ་བར་དུ་ང་ཚོ་གི་གཏོར་མེད་སྐྱོ་དེ་འདྲ་དེ་ཚོ་ཡིན་ན་ང་ཚོ་གཏོར་གྱི་ཡིན་ད་ཟེར་བ་ནི་ཁྱེད་རང་ཚོ་གི་ཟམ་པ་རེད། ད་ག་ནང་བཞིན་གློག་གི་ལྟེ་གནས་རེད། ད་དེ་ཚོ་གཏོར་ཡས་ཀྱི་ཐོག་ལ་ང་ཚོ་གི་ལས་ཀ་བྱེད་དགོས་བྱུང་ན་བྱེད་ཀྱི་ཡིན་ཟེར་ད་གང་ལྟར་སྡིགས་ར་བཏང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་མ་ཟད་སྡིགས་ར་བཏང་པ་ནང་བཞིན་ནི་ཕ་གི་གི་ཟམ་པ་ཆེན་པོ་གཅིག་ཨི་རན་གྱི་ཟམ་པ་ཆེན་པོ་གཅིག་གི་ནི་འདུག་སེ་གཏོར་སྐྱོན་བྱས་ཡོད་པའི་ད་འདི་གནས་ཚུལ་ནང་ཐོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་སྲིད་འཛིན་ཊམ་གྱིས་ནི་ད་ལྟའི་ཨི་རན་རྦད་ཁོ་ར་གཏོར་སྐྱོན་བཏང་བྱས་ད་རྡོ་ཡི་དུས་རབས་བར་དུ་མ་ཕྱིར་འགྱངས་གནང་བྱས་སྐྱེལ་དགོས་ན་སྐྱེལ་གྱི་ཡིན་ཟེར་དེ་འདྲས་ཀྱི་སྡིགས་ར་བཏང་ཡོད་པ་དང་། ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཤ་ཧིད་ཨར་བྷ་སི་ཨར་གྷ་ཆི་གིས་སྲིད་འཛིན་ཊམ་གྱི་སྡིགས་ར་ལ་ལན་འདེབས་བྱས་བྱས། ནི་ད་གལ་སྲིད་ང་ཚོ་ད་ལྟ་མར་རྡོ་ཡི་དུས་རབས་ལ་སྐྱེལ་བ་ཡིན་ན་ནི་ད་ལྟའི་དུས་ཚོད་དེ་རྡོ་ཡི་དུས་རབས་ཆགས་འགྲོ་གི་རེད། གང་ལྟར་སྣུམ་དང་གེས་དང་དེ་ཚོ་ཚང་མ་ཡོང་ཡས་ཀྱི་ལམ་ཁ་མེད་པ་ཡིན་ན། ད་རྡོ་གི་ལས་ཀ་བྱས་ནས་མ་གཏོགས་ནི་བྱས་མེད་བསྡད་པ་དེ་འདྲ་གི་གནས་སྟངས་འགྱུར་གྱི་རེད། ནི་ཁྱེད་རང་གིས་ཆུ་ཚོད་ཕྱིར་ལོག་བྱས་བྱས་ལོག་རེ་གོམ་པ་ཕྱི་ཕུད་རྒྱབ་རྒྱབ་འགྲོ་གི་ཡིན་པས་ཟེར་ན་དེ་འདྲ་ཚུར་སྡིགས་ར་བཏང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གིས་ད་བར་ད་ཨི་རན་གྱི་ཟམ་པ་དང་གློག་དང་དེ་ཚོ་ལ་གཏོར་སྐྱོན་ཤུགས་ཆེན་པོ་བྱེད་ཀྱི་ཡིན་ལབ་དུས་ཨི་རན་གྱིས་ད་དེ་ཚུར་ལ་སྡིགས་ར་བཏང་བྱས་ང་ཚོ་ཡིན་ན་ད་ལྟ་དེ་ལས་ལེན་པ་ཤུགས་ཆེ་དེ་འདྲ་སློག་ཡ་ལྷག་ཡོད་ཟེར་བ་ང་ཚོ་ཡིན་ན་དེ་ཚོ་སློག་བྱས། གང་ལྟར་ཨི་ཟི་རལ་གྱི་ཅ་ལག་རེད། ཨ་རི་གི་ཅ་ལག་རེད། ད་ག་ནང་བཞིན་ཨ་རི་དང་ཨི་ཟི་རལ་གྱི་དམག་བཞག་བཞག་པའི་ལུང་པ་དེ་ཚོ་གི་ཐོག་ལ་ན་ད་གང་ལྟར་ཚང་མ་ལ་ང་ཚོ་གིས་གང་ཐུབ་ཐུབ་གང་སྙོམས་སྙོམས་ཀྱི་གནོན་ཤུགས་སྤྲད་བྱས་དམག་རྒྱག་གི་ཡིན་ཟེར་ཚུར་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་གསང་བའི་ལས་ཁུངས་ཀྱིས་ཧ་མ་གོ་ཡ་ཨི་རན་གྱི་ད་མེ་ཤུགས་འཕུར་མདའ་རེད། གོ་ལག་ཆ་བཟོ་ས་ཀྱི་ལྟེ་གནས་ཁག་ཅིག་ད་ལྟ་ཡིན་ན་ཧ་གོ་གི་མ་རེད་ཟེར། ཁྱེད་རང་ཚོས་བཤད་ཐུབ་ཀྱི་མ་རེད་ཟེར། ང་ཚོ་ཡིན་ན་ད་ལྟ་ཡིན་ན་གོ་ལག་ཆ་གི་ཐོག་ནས་ད་རྫོགས་མཐའ་མེད་པ་བཟོ་ཡས་ཀྱི་ནུས་པ་དང་ཆ་རྐྱེན་ཡོད་བསྡད་པ་ཡིན། དེ་འདྲ་གི་བཀའ་མོལ་གཅིག་ཨི་རན་གྱིས་གནང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨི་རན་གྱིས་སྡིགས་ར་བཏང་ཡ་གཅིག་ལ་ཨ་རི་གི་ད་ལྟའི་དྲ་རྒྱའི་བང་མཛོད་ལབ་དགོས་རེད། ད་ང་ཚོ་གསང་བའི་བང་མཛོད་ནེ་ཝི་ཌི་ཡ། ཨ་ནི་ད་ལྟའི་ChatGPT། ཨོ་རེ་ཀལ། དེ་ཚོ་ཚང་མ་གི་ད་མ་ལག་ཆེན་པོ་གཅིག་UAE། དུ་བའི་ཡོད་ས་ལུང་པ་དེ་ལ་རྒྱབ་ཀྱི་ཡོད་པ་འདྲ། དེ་ད་ལྟའི་རྩ་བའི་གུ་གལ་གྱི་དྲ་ཐོག་ལ་ད་དུང་འདི་སྟོན་གྱི་མེད་པ་འདྲ། ཡིན་ནའི་ཨི་རན་གྱིས་ག་འདྲས་བྱས་ན་ཧ་གོ་གི་འདྲ། ད་གང་ལྟར་ཁོ་རང་ཚོ་ཧ་གོ་གི་ཡོད་ཟེར། གལ་སྲིད་ད་ལྟ་ང་ཚོ་ལ་དམག་གི་ཐོག་གནོན་ཤུགས་མང་པོ་སྤྲད་པ་ན། ཨ་ནི་ད་ལྟའི་གང་གི་ས་ཆ་དེ་ཚོ་སྒང་ལ་ང་ཚོའི་ནེ་ཝི་ཌི་ཡ་གི་ཅིབ་བཟོ་ས་རེད། ཨོ་པན་ཨེ་ཨའི། ཆེ་ཊི་ཇི་པི་ཊི། ཨོ་རེ་ཀལ། ད་ལྟ་དེ་ཚོ་གི་ཐོག་ལ་ང་ཚོས་གཏོར་སྐྱོན་བྱེད་ཀྱི་ཡིན་ལབ་བྱས་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག